དེ་རིང་ཕྱི་ཟླ་10་པ་གི་ཚེས་2་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་དེ་རིང་གི་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གྱི་བདག་ཉིད་ཆེན་མོ་གན་དྷི་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཏེ་ལོ་ངོ་25་འཁོར་བ་གི་དུས་ཚིགས་ཁྱད་པར་ཅན་འདི་སྲུང་བརྩི་བྱས་འདུག། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཇོ་ཌི་ཝི་ལི་ཡམ་དང་ཤི་རེན་ཨི་བ་དི་མཆོག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མཛད་གཙོ་རྣམ་པ་བཅས་བཞུགས་སྒར་རྡ་རམ་ས་ལ་གི་གཙུག་ལག་ཁང་དུ་དུས་ཆེན་ཁྱད་པར་ཅན་འདིའི་སྲུང་བརྩིའི་མཛད་སྒོ་ལ་དབུ་བཞུགས་གནང་སྟེ་བཀའ་སློབ་སྩལ་ཡོད་པ་རེད། གོང་ས་མཆོག་གིས་བཀའ་སློབ་གནང་སྐབས་སྐྱེས་བུ་རླབས་ཆེན་ཞིག་རྗེས་དྲན་བྱེད་སྐབས་དེ་ལ། སྐྱེས་བུ་དེའི་རྣམ་ཐར་ལ་དཔྱད་པ་བྱས་ཏེ་སྤང་བླང་བྱས་པ་ཡིན་ན་གཞི་ནས་རྗེས་དྲན་ཞུ་རིན་ཡོད་པར་བཀའ་སློབ་སྩལ་ཡོད་པ་དང་། ཡང་གོང་ས་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་ཛ་དྲག་རྣམས་ལ་ཡང་ཐུགས་རྗེ་ལེགས་གསོལ་ཞུས་ཡོད་པ་རེད། ད་ཞེ་ས་མ་ཞུས་ན་ཉམ་ཆུང་མགོན་མེད་ལ་ཐུབ་ཚོད་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་ཚོས་བདེན་པའི་བདེན་རྒྱབ་དངོས་གནས་དྲང་གནས་ཀྱི་དཔེ་ནུས་པ་ཐོན་པ་ཞིག་གནང་བྱས་དེ་འདྲ་བྱུང་སོང་། ཐུགས་རྗེ་ཆེ་ཞུ། ཡང་གནས་ཚུལ་གཞན་ཞིག་ལ་ཁམས་འབྲི་རུ་རྫོང་དུ་ས་གནས་ཉེན་རྟོག་པ་གིས་དགེ་འདུན་པ་དྲུག་འཛིན་བཟུང་བཀག་ཉར་བྱས་ཡོད་འདུག། ཁམས་ནག་ཆུ་འབྲི་རུ་རྫོང་གི་དབའ་ཐང་འབྲོང་ངུར་དགོན་པ་གི་དགོན་པའི་གླིང་དཀྱིལ་དུ་སྒྲེང་འཛུགས་བྱས་ཡོད་རྒྱུ་གི་རྒྱ་ནག་གི་སྐར་ལྔའི་དར་དམར་མར་ཕབ་སྟེ་མེ་སྲེག་གཏོང་མཁན་གྱི་དོགས་ཡོད་མི་སྣ་དགེ་འདུན་པ་དྲུག་སྤྱི་ཟླ་9་པ་གི་ཟླ་མཇུག་ལ་འཛིན་བཟུང་བྱས་འདུག་ཀྱང་། ད་ལྟའི་ཆར་དགེ་འདུན་པ་དེ་རྣམས་ཀྱི་ད་ལྟའི་གནས་སྟངས་དང་ཡང་མཚན་སོགས་ཁ་གསལ་གྱིས་ཤེས་རྟོགས་ཐུབ་ཀྱི་མེད། བོད་ཉིང་ཁྲི་ས་ཁུལ་གྱི་བུ་མོ་ཕྱི་ལོག་སྒྲོལ་མས་ལྷོ་ཀོ་རི་ཡ་གི་ནང་གི་ཨེ་ཤ་ཡའི་ལུས་རྩལ་འགྲན་ཚོགས་ཀྱི་ཐོག་ཏུ་རྐྱལ་རྩལ་འགྱུར་རིས་ཀྱི་འགྲན་བསྡུར་ཁྲོད་ནས་ཨང་གཉིས་པ་གི་དངུལ་གྱི་རྟགས་མ་བླངས་འདུག། ད་ལྟ་ལྷོ་ཀོ་རི་ཡ་གི་ནང་དུ་འཚོགས་བཞིན་པའི་ཕྱི་ལོ་2014་ལོའི་ཨེ་ཤ་ཡའི་ལུས་རྩལ་འགྲན་ཚོགས་ཀྱི་ཐོག་ཏུ་བོད་པའི་བུ་མོ་ཕྱི་ལོག་སྒྲོལ་མས་བྱ་དགའ་བླངས་པ་འདི་ཡིན་ན། ད་ཕྱི་ལོག་སྒྲོལ་མ་ལགས་ལ་རྒྱལ་སྤྱིའི་ལུས་རྩལ་གར་སྟེགས་མང་པོ་ཞིག་ནས་བྱ་དགའ་ཐོབ་པ་གི་ཁྲོད་ཀྱི་གཅིག་ཡིན་པ་རེད། ཕྱི་ལོག་སྒྲོལ་མས་ལོ་15་ཙམ་ནས་བཟུང་རྐྱལ་རྩལ་འགྱུར་རིས་ཀྱི་སྦྱོང་བརྡར་བྱེད་འགོ་བརྩམས་པ་དང་། དེའི་རྗེས་རིམ་བཞིན་རྒྱ་ནག་གི་བུད་མེད་ལུས་རྩལ་བར་གྱུར་ཏེ། རིམ་པས་རྐྱལ་རྩལ་འགྱུར་རིས་ཀྱི་ཁྲོད་དུ་གྲུབ་འབྲས་བཟང་སུ་ཐོན་པ་བྱུང་ཡོད་ལ། སྤྱི་ལོ་2011་ལོ་ལ་འཛམ་གླིང་ལུས་རྩལ་འགྲན་ཚོགས་ཀྱི་སྐབས་རྐྱལ་རྩལ་འགྱུར་རིས་ཀྱི་ཨང་དང་པོ་གི་གསེར་གྱི་རྟགས་མ་ཡང་བླངས་མྱོང་ཡོད་པ་རེད། ཡང་དེ་རིང་གཟའ་ཕུར་བུའི་ཉིན་ལ་ཧོང་ཀོང་གི་མི་མང་ལས་འགུལ་བ་ཚོས་མུ་མཐུད་ནས་རྒྱ་ནག་གིས་ཧོང་ཀོང་ལ་བཟུང་བའི་སྲིད་ཇུས་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། གལ་ཏེ་ཧོང་ཀོང་ས་གནས་རང་སྐྱོང་གི་རྒྱ་ནག་གི་ཕྱོགས་གཏོགས་ད་ལྟའི་འགོ་ཁྲིད་གོ་གནས་ལས་ཕྱིར་འཐེན་མ་བྱས་པ་ཡིན་ན། གཞུང་གི་ལས་ཁུངས་ཆེ་ཁག་ཁག་བཙན་བཟུང་བྱ་རྒྱུ་གི་དགོས་འདུན་བཏོན་འདུག། ཧོང་ཀོང་གི་མི་མང་ལས་འགུལ་བ་ཚོས་དེ་དགོང་མཚན་དཀྱིལ་གྱི་བར་དུ་ཧོང་ཀོང་ས་གནས་རང་སྐྱོང་གི་འགོ་ཁྲིད་ལུང་ཁྲུང་ཡིས་གོ་གནས་ལས་ཕྱིར་འཐེན་མ་བྱས་པ་ཡིན་ན། ཁོའི་དབུས་ལས་ཁུངས་བཙན་བཟུང་བྱ་རྒྱུ་ཡིན་པ་ལས་འགུལ་བ་ཚོས་ཆ་རྐྱེན་བཏོན་ཏེ་དགོས་འདུན་བཏོན་ཡོད་པ་མ་ཟད། ངོ་རྒོལ་བ་ཚོས་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། ཡང་དབུས་གཞུང་གི་ལས་ཁུངས་ཀྱི་ཕྱོགས་སུ་འགྲོ་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་ཧོང་ཀོང་ས་གནས་རང་སྐྱོང་གི་འགོ་ཁྲིད་མུ་མཐུད་ནས་རྒྱ་ནག་དམར་ཤོག་གཞུང་གི་ཕྱོགས་གཏོགས་མི་སྣ་བསྐོ་འཇོག་བྱ་རྒྱུ་གི་ཐད་ལ། གཟའ་འཁོར་སྔོན་མ་གི་གཟའ་པ་སངས་ཀྱི་ཉིན་ནས་ད་ལྟའི་བར་དུ་ཧོང་ཀོང་མི་མང་སྟོང་ཕྲག་མང་པོ་གིས་ངོ་རྒོལ་མུ་མཐུད་ནས་བྱས་ཏེ། ཧོང་ཀོང་གི་གལ་ཆེ་བའི་སྲང་ལམ་གཙོ་བོ་ཁག་བདག་བཟུང་བྱས་ཡོད་པ་རེད། ད་ལྟའི་ཆར་མི་མང་གིས་དབུས་གཞུང་གི་ལས་ཁུངས་ཁག་བཙན་བཟུང་བྱས་པ་ཡིན་ན། ཉེན་རྟོག་པ་དང་དམག་མིས་དྲག་གནོན་བྱ་ངེས་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ད་ལྟའི་ཆར་ཧོང་ཀོང་ས་གནས་རང་སྐྱོང་གི་གཞུང་གི་འགོ་ཁྲིད་མི་མང་གི་དགོས་འདུན་ལྟར་དུ་ལས་གནས་ལས་ཕྱིར་འཐེན་བྱ་རྒྱུའི་གྲ་སྒྲིག་དང་རྣམ་འགྱུར་ཡང་གང་ཡང་མེད་པ་རེད། ཧོང་ཀོང་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་དང་མཉམ་དུ། བཞུགས་སྒར་རྡ་རམ་ས་ལ་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཞིག་གི་གོ་སྒྲིག་གི་འོག་ནས། བོད་མི་ཚོས་ཀྱང་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་དང་། དེ་བཞིན་ཡུ་རོབ་ཀྱི་ཧྥ་རན་སིའི་རྒྱལ་ས་རུ་ཡང་བོད་མི་ཚོ་མཉམ་དུ་འཛོམས་ཏེ་ཧོང་ཀོང་མི་མང་ལ་རྒྱབ་སྐྱོར་གྱི་རྣམ་པའི་ལས་འགུལ་སྤེལ་འདུག། ཡང་ཨ་མི་རི་ཀ་གི་སྲིད་འཛིན་གྱི་སྐུ་སྲུང་ཚན་པའི་འགོ་ཁྲིད་ཀྱིས་ལས་གནས་ནས་དགོངས་པ་ཞུས་པའི་རྗེས་སུ། ད་ལྟ་སྲིད་འཛིན་སྐུ་སྲུང་ཚན་པ་ལ་གནས་སྐབས་ལས་འགན་འཁུར་མཁན་འགོ་ཁྲིད་གཞན་པ་ཞིག་བསྐོ་འཇོག་བྱས་འདུག། ཉེ་བའི་ཆར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་གྲུ་ཁྱེར་ཡོང་བའི་མི་ཞིག་གྱང་སྟེང་ནས་མཆོངས་ཡོང་བའི་གནས་ཚུལ་བྱུང་ཡོད་པ་དང་། གཟའ་འཁོར་གཉིས་ཙམ་འགོར་བའི་རྗེས་སུ། ཁ་སང་རེས་གཟའ་ལྷག་པའི་ཉིན། སྲིད་འཛིན་གྱི་སྐུ་སྲུང་ཚན་པའི་འགོ་ཁྲིད་ཇུ་ལི་ཡ་ཕེར་སན་གྱིས་ལས་གནས་ནས་དགོངས་པ་ཞུས་ཡོད་པ་དང་། རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་ཇུ་ལི་ཡ་ཕེར་སན་གྱི་ཚབ་ཏུ་དམིགས་བསལ་གྱི་སྲིད་འཛིན་བདེ་སྲུང་ཚན་པའི་འགོ་ཁྲིད་ཟུར་པ་ཇོ་སེབ་ཁི་ལེན་གྱིས་ད་ལྟའི་ཨ་རིའི་སྲིད་འཛིན་གྱི་སྐུ་སྲུང་ཚན་པའི་ལས་འགན་འཁུར་རྒྱུར་མིང་འདོན་བྱས་ཡོད་པ་རེད། ཡང་ད་སྐབས་ཨའི་སི་སི་ཁ་ཆེ་དྲག་སྤྱོད་ཚོགས་པ་ཚོས་སི་རི་ཡ་གི་ས་མཚམས་སུ་དཔུང་འཇུག་བྱས་ཏེ། གནས་དེའི་ཡུལ་མི་ཁུར་ཌི་མི་རིགས་གཙོ་བོར་གྱུར་ཡོད་རྒྱུ་གི་གྲོང་རྡལ་དེའི་ཡུལ་མི་རྣམས་རྩ་མེད་གཏོང་འགོ་བཙུགས་ཡོད་པ་རེད། སི་རི་ཡ་གི་ས་མཚམས་སུ་ཡོད་པའི་ཁོ་བྷ་ནི་ས་ཁུལ་གྱི་ཡུལ་མི་ཁུར་ཌི་མི་རིགས་ཀྱི་གྱེན་ལངས་པ་ཚོས་ཐུར་ཀིའི་གཞུང་ལ་ཨའི་སི་སི་ཁ་ཆེ་དྲག་སྤྱོད་ཚོགས་པ་ཚོར་བཀག་སྡོམ་བྱ་དགོས་པའི་གནོན་ཤུགས་སྤྲོད་ཀྱིན་ཡོད་པ་དང་། ཨའི་སི་སི་ཁ་ཆེ་དྲག་སྤྱོད་ཚོགས་པ་ཚོས་ཁོ་བྷ་ནི་གྲོང་རྡལ་མཐའ་འཁོར་གྱི་ཁུར་ཌི་མི་རིགས་ཀྱི་ཡུལ་མིའི་སྐེ་བཅད་ནས་སྡིགས་ར་བསྐུལ་ཏེ། ཨའི་སི་སིའམ་ཁ་ཆེ་རྒྱལ་ཁབ་གསར་འཛུགས་བྱས་པའི་དྲག་སྤྱོད་ཚོགས་པ་འདི་ངོས་ལེན་བྱ་རུ་འཇུག་གི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་དུ་ཏཱ་ལི་བན་དྲག་སྤྱོད་ཚོགས་པའི་རང་སྲོག་བློས་གཏོང་གི་འབར་རྫས་འགས་གཏོར་བ་ཞིག་གིས་ཨབ་གྷ་ནི་སི་ཐན་གྱི་དམག་མི་ལ་དམིགས་ཏེ་སྤྱི་སྤྱོད་རླངས་འཁོར་ཞིག་ལ་གཏོར་རྒོལ་གྱིས་མི་གསུམ་རྐྱེན་འདས་སུ་བཏང་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་ནི་ཨབ་གྷ་ནི་སི་ཐན་གྱི་རྒྱལ་སའི་ནང་དུ་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་འབྲེལ་མི་སྣ་ལ་དམིགས་པའི་གཏོར་རྒོལ་གསར་ཤོས་དེ་ཡིན་པ་དང་། ད་ལྟའི་ཆར་མ་མཐར་ཡང་མི་གསུམ་རྐྱེན་འདས་སུ་སོང་ཡོད་པ་དང་། མི་100་ཙམ་ལ་རྨས་སྐྱོན་ཕོག་ཡོད་འདུག་ཐེངས་འདིའི་ཨབ་གྷ་ནི་སི་ཐན་གྱི་ནང་གི་འབར་རྫས་འགས་གཏོར་འདི་ནི་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གསར་བ་སྲིད་འཛིན་གྱི་ལས་གནས་སུ་ཞུགས་པའི་སྐབས་དང་འཁེལ་ཡོད་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ།